བཟང་། བོད་རྒྱལ་ལོ་2146བོད་ཟླ་དྲུག་པའི་ཚེས་པ་29། 2019ལོའི་ཟླ་བ་བརྒྱད་པའི་ཚེས་29གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ན་ལིར་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ལ་ལྡི་ལི་བརྒྱུད་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་མེང་ག་ལོར་དུ་ཆིབས་བསྒྱུར་གནང་འདུག་ལྷོ་ཕྱོགས་མཚོ་ཁའི་གྲོང་ཁྱེར་མེང་ག་ལོར་གྱི་ཉེན་རྟོག་སྤྱི་ཁྱབ་དང་སྤྱི་ཁྱབ་གཞོན་པ་གཙོས་པའི་ཡུལ་མི་རྣམ་པས་བཞུགས་གནས་གེ་ཊི་ཝེ་མགྲོན་ཁང་དུ་ཕེབས་བསུ་ཞུས་པ་དང་། ལྷོ་ཕྱོགས་གྲོང་ཁྱེར་དུ་སང་ཉིན་འཚོགས་རྒྱུའི་རྒྱ་གར་རྒྱལ་ཡོངས་ཀྱི་ཡེ་ཤུའི་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་སློབ་གྲྭའི་ཚོགས་ཆེན་ཐེངས་52པར་སྐུ་མགྲོན་དུ་གདན་ཞུ་ཕུལ་ཡོད་པ་ལྟར། དེ་རིང་ཚོགས་ཆེན་གོ་སྒྲིག་གནང་མཁན་དང་མཇལ་འཕྲད་གནང་འདུག་གོང་ས་མཆོག་གིས་ཁོང་རྣམ་པར་སྙིང་རྗེ་སྤེལ་བ་བརྒྱུད་འགྲོ་བ་མིའི་བཟང་པོའི་ཡོན་ཏན་ཕྱུག་ཏུ་གཏོང་རྒྱུ་དང་། ཆོས་ལུགས་ཆེ་ཁག་ཚོའི་ལྟ་གྲུབ་སོ་སོ་ཡིན་ན་ཡང་བྱམས་པ་དང་བརྩེ་བའི་བསླབ་བྱ་གཅིག་གྱུར་ཡིན་ཞེས་དབྱིན་སྐད་ཐོག་གསུངས་འདུག All carry same message, message of compassion, love. ཨ་མ་ཛོན་ནགས་ཚལ་དུ་མེ་ཤུགས་ཆེན་པོ་ཤོར་བའི་རྗེས་ལ་བྷ་ར་ཛིལ་གཞུང་གིས་ཉི་མ་60འི་རིང་ས་ཆ་གཙང་མ་བཟོ་ཆེད་མེ་སྤར་རྒྱུ་བཀག་འགོག་བྱས་འདུག་སྲིད་འཛིན་བོལ་སོ་ནེ་རོ་གིས་བཀའ་རྒྱ་དེ་བཏང་ཡོད་པ་དང་། ཨ་མ་ཛོན་ནགས་ཚལ་སྲུང་སྐྱོབ་ཡག་པོ་བྱེད་མི་ཐུབ་པའི་རྐྱེན་གྱིས་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀར་སྲིད་འཛིན་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱུང་ཡོད་པ་རེད། འཛམ་གླིང་ནང་རྩི་ཤིང་དང་སེམས་ཅན་རིགས་སྣ་ཚོགས་ཡོད་པའི་ཨ་མ་ཛོན་གྱི་ནགས་ཚལ་དེ་ནི་སའི་གོ་ལའི་ཚ་དྲོད་ཉུང་དུ་གཏོང་རྒྱུར་སྲོག་རླུང་གི་ཡོང་ཁུངས་གལ་ཆེན་ཞིག་ཆགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། འདི་ལོ་མེ་སྐྱོན་གྲངས་ཁྲི་8ལྷག་བྱུང་ཡོད་པ་ནི་འདས་ལོའི་དུས་ཚོད་གཅིག་པ་དང་བསྡུར་ན་མེ་སྐྱོན་བརྒྱ་ཆ་77མང་དུ་ཕྱིན་པ་རེད་འདུག་བྷ་ར་ཛིལ་གྱི་སྲིད་འཛིན་བོལ་སོ་ནེ་རོ་ཡིས་ཆི་ལི་རྒྱལ་ཁབ་ཀྱིས་བཏང་པའི་མེ་གསོད་རྒྱུར་གནམ་གྲུ་བཏང་པ་དེ་དང་ལེན་བྱས་ཡོད། འོན་ཀྱང་ནགས་ཚལ་དུ་མེ་ཤོར་བའི་དོན་རྐྱེན་དང་འབྲེལ་བྷ་ར་ཛིལ་གྱི་སྲིད་འཛིན་བོལ་སོ་ནེ་རོ་དང་ཧྥ་རན་སིའི་སྲིད་འཛིན་མེ་ཁོན་དབར་ལ་ལབ་གླེང་བྱུང་བའི་རྐྱེན་གྱིས། འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཨ་མ་ཛོན་ནགས་ཚལ་སྲུང་སྐྱོབ་ཆེད་དུ་དངུལ་ཌོ་ལར་ས་ཡ་མང་པོ་གནང་རྒྱུར་འགལ་རྐྱེན་འཕྲད་བཞིན་ཡོད་པས། སྲིད་འཛིན་མེ་ཁོན་གྱིས་འགྲེལ་བརྗོད་གནང་བ་ཁག་ཅིག་ཕྱིར་འཐེན་མི་བྱེད་ཚེ་བྷ་ར་ཛིལ་གྱིས་རོགས་དངུལ་དང་ལེན་བྱེད་རྒྱུ་མིན་ཞེས་བརྗོད་ཡོད། བྷ་ར་ཛིལ་སྲིད་འཛིན་གྱིས་རྒྱལ་ཁབ་ཀྱི་བདག་དབང་དང་དཔལ་འབྱོར་འཕེལ་རྒྱས་ཀྱི་གནད་དོན་ལ་ཡོ་རོབ་ཀྱི་མི་སེར་སྤེལ་ཡུལ་གྱི་ལྟ་བ་གསར་པ་འཁྱེར་ཏེ་ཐེ་བྱུས་བྱེད་ཀྱི་ཡོད་པར་སྐྱོན་འཛུགས་བྱས་ཡོད་པ་དང་། ཧྥ་རན་སི་རུ་འཚོགས་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་ཐོག་བྷ་ར་ཛིལ་གྱི་མེ་སྐྱོན་གྱི་སྐོར་ལ་གདོང་ལེན་དང་། ལྷག་པར་དུ་ཨ་མ་ཛོན་ནགས་ཚལ་སྲུང་སྐྱོབ་བྱེད་རྒྱུར་ཌོ་ལར་ས་ཡ་20རོགས་རམ་བྱེད་རྒྱུ་ཁས་ལེན་བྱས་ཡོད་པ་རེད། ཧོང་ཀོང་དུ་ངོ་རྒོལ་ལས་འགུལ་རྒྱུན་མི་ཆད་པར་འབྱུང་བཞིན་པའི་མཚམས་སུ། རྒྱ་ནག་གཞུང་གིས་གྲོང་ཁྱེར་ཤན་ཀྲེན་ནས་ཧོང་ཀོང་གི་དམག་སྒར་དུ་དམག་དཔུང་བཏང་འདུག་གཞུང་གཉེར་གསར་ཁང་ཤིན་ཧྭ་ཡིས་གནས་ཚུལ་སྤེལ་བ་ལྟར་ན། གཟའ་ཕུར་བུའི་ཉིན་བཅིངས་འགྲོལ་དམག་དཔུང་རུ་ཁག་དང་མཚོན་ཆ་བཏང་པ་ནི་རྒྱུན་ལྡན་གྱི་དམག་དཔུང་བརྗེ་རེས་བྱས་པ་དེ་ཡིན་ཞེས་འགྲེལ་བརྗོད་བྱས་ཡོད། གཞུང་གཉེར་གསར་ཁང་གི་བརྙན་པར་ཐོན་པར་གཞིགས་ན། ཉེ་འདབས་ཀྱི་གྲོང་ཁྱེར་ཤན་ཀྲེན་ནས་ཧོང་ཀོང་དུ་མཚོན་ཆ་སྲུང་སྐྱོབ་ཡོད་པའི་སྣུམ་འཁོར་དང་དོས་སྐྱེལ་རླངས་འཁོར་དམག་སྒར་ནང་དུ་འཛུལ་བ་མཐོང་རྒྱུ་ཡོད་འདུག་འདི་ལོ་ཐོག་མར་དོགས་ཡོད་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་ལ་ཐུག་སྟེ་ངོ་རྒོལ་ལས་འགུལ་འགོ་བཙུགས་པ་ནས་བཟུང་། ཧོང་ཀོང་དུ་དམངས་གཙོའི་དགོས་འདུན་དང་ཉེན་རྟོག་པས་ངོ་རྒོལ་བར་རྩུབ་པོ་བྱས་པའི་སྐྱོན་འཛུགས་ལ་ཞིབ་འཇུག་དགོས་པ་སོགས་ངོ་རྒོལ་གྱི་དགོས་འདུན་རྒྱ་ཆེ་རུ་ཕྱིན་ཡོད་པ་དང་། གཟའ་སྤེན་པའི་ཉིན་སྤྱི་དམངས་འགྲོ་བ་མིའི་ཐོབ་ཐང་འཐབ་ཕྱོགས་ཟེར་བའི་ལས་འགུལ་ཚོགས་པས་རྔམ་སྟོན་བྱེད་རྒྱུར་གྲོང་ཁྱེར་ཉེན་རྟོག་པར་ཆོག་མཆན་ཞུས་ཡོད་ཀྱང་ཆོག་མཆན་ཐོབ་མེད་པ་རེད་འདུག་དེ་ནས་ཨ་རིར་རྟེན་གཞི་བྱས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ལོ་འཁོར་གྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་འདུག་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་འགོ་བརྗོད་ལ། འཛམ་གླིང་གི་དབང་ཆ་གཅིག་སྡུད་པ་ཚོར་འགོག་རྒོལ་བྱེད་མཁན་མང་དུ་འགྲོ་བཞིན་པ་བཅས་འཁོད་འདུག་སྙན་ཐོའི་ནང་བོད་ཁུལ་དུ་གཞུང་གིས་མི་མང་ལ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འདུ་འཛོམས་རང་དབང་ལ་དམ་དྲག་ནན་པོ་མུ་མཐུད་ནས་བྱས་པ་གསལ་སྟོན་བྱས་པ་དང་། གཏེར་ཁ་སྔོག་འདོན་དང་ས་ཆ་བཙན་འཕྲོག་བྱས་པའི་གནད་དོན་རྣམས་ས་གནས་དཔོན་རིགས་ཀྱིས་སེལ་རོགས་མི་བྱེད་པ་དང་། དྲ་རྒྱའི་བརྒྱུད་ལམ་དང་ཁ་པར་འབྲེལ་མཐུད་ལ་གཞུང་གིས་བྱ་ར་བྱེད་ཤུགས་ཆེ་རུ་བྱས་པ་གསལ་སྟོན་བྱས་པ་མ་ཟད། ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་དང་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་བཙོན་འཇུག་ཁྲིམས་ཐག་བཅད་པ་ནི་གཞི་རྩ་མེད་པའི་ཉེས་འཛུགས་རེད་ཅེས་བརྗོད་འདུག་གླིང་སྒྲུང་ཀུན་འདུས་ཆེན་མོ་པོད་300བྱས་པ་རྒྱ་ནག་གི་གྲོང་ཁྱེར་ཤི་ཨན་དུ་ཕྱི་ཟླ་བདུན་པའི་ནང་དཔེ་དེབ་འདུ་འཛོམས་སུ་བཏོན་འདུག་གེ་སར་གླིང་སྒྲུང་ནི་འཛམ་གླིང་གི་སྒྲུང་གཏམ་རིང་ཤོས་ལ་བརྩི་བཞིན་ཡོད་པ་དང་། པོད་300ནང་ཕྱོགས་བསྡུས་བྱས་པའི་ནང་གླིང་སྒྲུང་ཆ་ཚང་འཛོམས་པའི་དཔེ་དེབ་ཕྱོགས་བསྡུས་བྱས་པ་ཆགས་ཡོད་པ་དང་། ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་མ་རྩ་བཙུགས་ཡོད་འདུག་ད་དུང་སྤྱི་ཟླ་བདུན་པར་བོད་ཡིག་ནང་ཡོད་པའི་གླིང་སྒྲུང་ཀུན་འདུས་ཆེན་པོ་ཐོན་པ་དང་། སྤྱི་ཟླ་བརྒྱད་པའི་ནང་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་པོད་118བྱས་པ། གླིང་གེ་སར་གྱི་སྒྲུང་རྙིང་ཕྱོགས་བསྡུས་རིན་བྲལ་ནོར་བུའི་ཕྲེང་བ་ཞེས་པ་བཏོན་འདུག་མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།